ལྷན་རྒྱས་སྐུ་ཁམས་བཟང་། འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཐན་ལ་རྟེན་གཞི་བྱས་ཡོད་པའི་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། དེ་རིང་བོད་རྒྱལ་ལོ་2149བོད་ཟླ་8པའི་ཚེས་25དང་སྤྱི་ལོ་2022ལོ་ཡི་སྤྱི་ཟླ་10པའི་ཚེས་20རེས་གཟའ་ཕུར་བུ་ཉིན་གྱི་འཛམ་གླིང་གི་གསར་འགྱུར་གལ་ཆེ་ཁག་ཅིག་གུས་མོ་ཚེ་རིང་དབང་མོས་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་གི་ཡིན། ཕོ་བྲང་དཀར་པོ་ཡི་མགྲིན་ཚབ་པས་ཨ་རི་ཡི་བར་མའི་འོས་བསྡུའི་མཇུག་འབྲས་ཅི་བྱུང་ལ་མ་ལྟོས་པར་ཨ་རི་ཡི་སྲིད་དོན་ཚོགས་པ་གཉིས་ཀའི་ངོས་ནས་སྔར་བཞིན་ཡུ་ཁུ་རེན་ལ་རྒྱབ་སྐྱོར་གནང་རྒྱུ་ཡིན་པ་གསུངས་འདུག། རིང་མིན་སྤྱི་ཟླ་11པའི་ཟླ་དཀྱིལ་ནང་གི་ཨ་རི་ཡི་བར་མའི་འོས་བསྡུའི་རྗེས་ལ་གྲོས་ཚོགས་འོག་མའི་དབང་ཆ་མང་ཆེ་ཤོས་སྤྱི་མཐུན་ཚོགས་པའི་འཐུས་མི་ཚོར་ཐོབ་པ་ཡིན་ན། ཨ་རི་ཡིས་རྒྱ་ནག་ཐོག་ལ་དོ་སྣང་མང་བ་བྱས་ཏེ་ཡུ་ཁུ་རེན་ལ་རྒྱབ་སྐྱོར་བྱེད་ཚད་ཉུང་དུ་འགྲོ་རྒྱུ་ཡི་བློ་འཚབ་ཡོང་མཁན་ཇེ་མང་འགྲོ་བཞིན་ཡོད་ཀྱང་། ཁ་སང་ཕོ་བྲང་དཀར་པོ་ཡི་མགྲིན་ཚབ་པ་ཁ་རི་ཕ་རི་ལགས་ནས་དུས་ཡུན་ག་ཚོད་འགོར་གྱི་ཡོད་རུང་ཨ་རི་ཡི་སྲིད་དོན་ཚོགས་པའི་གཉིས་ཀའི་ངོས་ནས་མུ་མཐུད་ནས་ཡུ་ཁུ་རེན་ལ་རྒྱབ་སྐྱོར་བྱེད་ངེས་ཡིན་པ་གསུངས་འདུག། ད་ལོའི་སྤྱི་ཟླ་2པ་ནས་བཟུང་ཨ་རི་ཡིས་ཡུ་ཁུ་རེན་ལ་ཁྱོན་ཨ་སྒོར་ཐེར་འབུམ་60ལྷག་གི་རོགས་དངུལ་གནང་རྒྱུའི་བཀའ་འཁྲོལ་ཐོབ་ཡོད་པ་དང་། དེ་ཡི་ནང་ནས་ད་ཕན་ཨ་སྒོར་ཐེར་འབུམ་17ལྷག་ཙམ་གྱིས་ཡུ་ཁུ་རེན་ལ་འགྲོ་སོང་བཏང་ཚར་ཡོད་པ་རེད། དེང་སྐབས་ཏོག་དབྱིབས་ནད་དུག་གི་ཁྱབ་གདལ་ཏོག་ཙམ་ཞི་ལྷོད་ཡོང་གི་ཡོད་ཀྱང་། ཁ་སང་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱི་ངོས་ནས་ཏོག་དབྱིབས་ནད་དུག་དེ་སྔར་བཞིན་འཕྲོད་བསྟེན་གྱི་གནད་དོན་ཛ་དྲག་བྱེད་བཞིན་པས། འཛམ་གླིང་གི་རྒྱལ་ཁབ་ཁག་གིས་ནད་དུག་འགོག་སྲུང་ད་དུང་ལྷོད་ཡངས་གཏོང་མི་རུང་བའི་ཉེན་བརྡ་བཏང་འདུག། དེ་ཡང་2020ལོ་ཡི་སྤྱི་ཟླ་དང་པོ་ཡི་ཚེས་30ཉིན་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱིས་ཏོག་དབྱིབས་ནད་དུག་ཛ་དྲག་ཡིན་པའི་ཉེན་བརྡ་ཐོག་མ་དེ་བཏང་ཡོད་པ་དང་། སྐབས་དེར་རྒྱ་ནག་ཕུད་པའི་རྒྱལ་ཁབ་གཞན་ཚོ་ཡི་ནང་ནད་པ་100མ་ཟིན་ཙམ་ཅིག་མ་གཏོགས་ཐོན་མེད་པ་རེད། འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱིས་སྤེལ་བའི་གཞི་གྲངས་ལས་ནད་དུག་བྱུང་ནས་ད་བར་འཛམ་གླིང་ཁྱོན་ཡོངས་སུ་ནད་པ་དུང་ཕྱུར་6དང་བྱེ་བ་2་འབུམ་གཉིས་ལྷག་བརྒལ་ཡོད་པ་དང་། དེ་ཡི་ནང་ནས་ནད་པ་ས་ཡ་6 དང་འབུམ་5་ལྷག་ཙམ་ཅིག་འདས་གྲོངས་སུ་ཕྱིན་འདུག། གཞན་ཡང་འདས་པའི་ཆུ་ཚོད་24ཡི་རིང་ལ་འཛམ་གླིང་ཁྱོན་ཡོངས་ལ་ནད་པ་གསར་པ་འབུམ་གཉིས་དང་ཁྲི་དྲུག་སུམ་སྟོང་ལྷག་ཙམ་ཅིག་གཏན་འཁེལ་བྱུང་ཡོད་པ་མ་ཟད། འདས་པའི་བདུན་ཕྲག་གཅིག་གི་རིང་ལ་ཁྱོན་ནད་པ་856འདས་གྲོངས་སུ་ཕྱིན་འདུག། ཁ་སང་རེས་གཟའ་ལྷག་པའི་ཉིན་ལ་ཨ་མི་རི་ཀའི་ཞིབ་དཔྱོད་དཔོན་པོ་ཡིས་ཨུ་རུ་སུའི་མི་སེར་ལྔ་ལ་ཉེས་ཆད་བཀག་སྡོམ་དང་ཁྲིམས་འགལ་བྱས་ཡོད་པའི་ཉེས་འཛུགས་བྱས་འདུག། ཨུ་རུ་སུའི་མི་སེར་དེ་ཚོས་འཇར་མ་ནི་གྱི་བཟོ་ཚོང་ཁང་ཞིག་བརྒྱུད་ནས་ཨུ་རུ་སུའི་ཚོང་པ་ཚོར་ཨ་རི་ཡི་བཟོ་སྐྲུན་ཅན་པའི་དམག་དོན་གྱི་ལག་རྩལ་བཙོངས་ཡོད་པ་དང་། ཝེ་ནེ་ཛུ་ཝེ་ལ་གྱི་རྡོ་སྣུམ་འབོར་འདྲེན་བྱས་ཡོད་པ་མ་ཟད། ལག་རྩལ་དེ་ཚོ་ཡུ་ཁུ་རེན་གྱི་གཡུལ་ས་རུ་བེད་སྤྱོད་བཏང་འདུག། བདུན་ཕྲག་གོང་མའི་ནང་དུ་ཨ་རི་དང་རྒྱལ་ཁབ་32གྱི་དཔོན་རིགས་ལྷན་འཛོམས་ཀྱི་ཚོགས་འདུའི་ཐོག་ལ་གནད་དོན་དེ་ཡི་སྐོར་ལ་གོ་བསྡུར་བྱུང་ཞིང་། ཝ་ཤིང་ཐན་ངོས་ནས་ཨུ་རུ་སུ་ལ་རྫས་མདེལ་དང་དམག་དོན་གྱི་ཅ་ལག་མཁོ་སྤྲོད་བྱེད་མཁན་མི་སྒེར་པ་དང་རྒྱལ་ཁབ་བཟོ་ཚོང་ཁང་བཅས་ལ་ཉེས་ཆད་བཀག་སྡོམ་བྱ་རྒྱུ་ཡི་ཉེན་བརྡ་བཏང་འདུག། ཡུ་རོབ་གྲོས་ཚོགས་ཀྱིས་ཨུ་རུ་སུས་སྤྱི་ཟླ་2པའི་ནང་དུ་གཞི་མེད་བཙན་འཛུལ་ལ་ངོ་རྒོལ་བྱས་པ་རྒྱུ་མཚན་དུ་བྱས་ནས་ཚེས་19ཉིན་ལ་2022ལོ་ཡི་ཤ་ཁུ་རོབ་གི་གཟེངས་རྟགས་དེ་བཞིན་དཔའ་མཛངས་ལྡན་པའི་ཡུ་ཁུ་རེན་མི་མང་སྤྱི་དང་། ཁྱད་པར་དུ་མི་མང་གིས་བདམས་པའི་འགོ་ཁྲིད་དང་སྤྱི་དམངས་སྤྱི་ཚོགས་ཀྱི་སྐུ་ཚབ་ཡུ་ཁུ་རེན་གྱི་སྲིད་འཛིན་ལ་གནང་རྒྱུ་ཡིན་པ་གསལ་བསྒྲགས་བྱས་འདུག། ལོ་རེ་རེ་ལ་ཐེངས་རེ་གནང་སྲོལ་ཡོད་པའི་ས་ཁུ་རོབ་གཟེངས་རྟགས་ནི་སྔར་ཨུ་རུ་སུ་དམར་ཤོག་འོག་གི་དངོས་ཁམས་རིག་པ་བ་དང་གཞུང་དང་ལྟ་གྲུབ་ཐ་དད་ཡིན་པའི་ཨན་ཌྲེ་ས་ཁུ་རོབ་ལགས་ཀྱི་མཚན་ཐོག་ནས་གནང་བ་ཞིག་རེད། ཡུ་རོབ་གྲོས་ཚོགས་ཀྱིས་1988ལོར་གཟེངས་རྟགས་དེ་གནང་རྒྱུའི་གཏན་འཁེལ་གྱིས་འགྲོ་བ་མིའི་ཐོབ་ཐང་ལ་སྲུང་སྐྱོབ་གནང་མཁན་དང་གཞི་རྩའི་རང་དབང་ལ་བརྩི་འཇོག་གནང་མཁན་གྱི་སྒེར་པ་དང་སྒྲིག་འཛུགས་ལ་གུས་ཞབས་ཀྱི་རྣམ་པ་མཚོན་ཡོད་པ་རེད། དབྱིན་ཇིའི་མན་ཆེ་སི་ནང་དུ་གནས་སྡོད་རྒྱ་མིའི་གཞུང་ཚབ་ཀྱིས་ཞི་བའི་ངོ་རྒོལ་བྱེད་མཁན་གྱི་ཧང་ཀང་བ་ཞིག་ལ་རུ་རྡུང་བཏང་བའི་དོན་རྐྱེན་བྱུང་རྗེས། ཁ་སང་དོན་རྐྱེན་དེ་ལས་སྨན་བཅོས་ཕོག་མཁན་བབ་ཆན་གྱིས་དབྱིན་ཇིའི་གྲོས་ཚོགས་འཐུས་མི་ཚོ་དང་ལྷན་དུ་གསར་འགོད་ལྷན་ཚོགས་ལ་མཉམ་ཞུགས་ཐོག་དོན་རྐྱེན་དེ་ལ་སྐྱོན་བརྗོད་བྱས་ཏེ། རྒྱ་མིའི་གཞུང་ཚབ་མི་སྣ་ཕྱིར་འབུད་གཏང་དགོས་པའི་རེ་འདུན་བཏོན་འདུག། བབ་ཆན་གྱིས་ཁོ་རང་ལ་རུ་རྡུང་བྱེད་མཁན་ཚོ་ཡི་སྤྱོད་ལམ་སྡུག་ཅག་རེད། སོ་སོའི་ནང་མི་ཚོའི་བདེ་འཇགས་ལ་བློ་འཚབ་ཡོད་ཀྱང་། ཁོས་ད་དུང་མུ་མཐུད་ནས་ངོ་རྒོལ་ལས་འགུལ་སྤེལ་རྒྱུ་ཡིན་པ་བརྗོད་འདུག། དབྱིན་ཇིའི་ཕྱི་སྲིད་དཔོན་པོ་ཇེམ་སི་ཁི་ལེ་ཝར་ལི་གིས་ལོན་ཏོན་ནང་དུ་གནས་སྡོད་རྒྱ་མིའི་གཞུང་ཚབ་ཀྱི་མི་སྣ་འབོད་སྐུལ་བྱས་ནས་དེ་དོན་ཐད་འགྲེལ་བརྗོད་གསལ་པོ་ཞིག་དགོས་པ་བརྗོད་འདུག། རྒྱ་ནག་ཕྱོགས་ནས་ཀྱང་ཁོ་ཚོས་དབྱིན་ཇིའི་གཞུང་དང་འབྲེལ་བ་བྱུང་ཡོད་ཚུལ་དང་། རྒྱ་ནག་གཞུང་ཚབ་ཁང་ནང་དུ་དོན་མེད་ཟིང་ཆ་བསླངས་ནས་གཞུང་ཚབ་མི་སྣ་ཚོ་ལ་རྨས་སྐྱོན་བྱུང་བཅུག་ཡོད་པས། ལོན་ཏོན་ཕྱོགས་ནས་རྒྱ་ནག་གི་ཕྱི་འབྲེལ་མི་སྣ་ཚོའི་བདེ་འཇགས་ལ་སྲུང་སྐྱོབ་བྱེད་དགོས་ཀྱི་ཡོད་པ་བརྗོད་འདུག། ཨུ་རུ་སུའི་སྲིད་འཛིན་ཕུ་ཏིན་གྱིས་ཁ་སང་རེས་གཟའ་ལྷག་པའི་ཉིན་ལ་ཨུ་རུ་སུའི་དམག་གིས་བཙན་བཟུང་བྱས་པའི་ཡུ་ཁུ་རེན་གྱི་མངའ་སྡེ་བཞི་ལ་དྲག་པོའི་ཁྲིམས་ཆད་བསྡམ་རྒྱུའི་བཀོད་ཁྱབ་བཏང་འདུག། ཕུ་ཏིན་གྱིས་ཟླ་བ་གོང་མའི་ནང་དུ་མངའ་སྡེ་དེ་བཞི་པོ་ཨུ་རུ་སུས་བཙན་བཟུང་བྱས་ཟིན་པ་གསལ་བསྒྲགས་བྱས་ཡོད་པ་དང་། ད་ལན་ཕུ་ཏིན་གྱིས་དྲག་པོའི་ཁྲིམས་ཆད་བསྡམ་རྒྱུའི་ཞིབ་ཕྲའི་ནང་དོན་ཕྱིར་བསྒྲགས་བྱས་མེད་ཀྱང་། བཀོད་ཁྱབ་དེ་རེས་གཟའ་ཕུར་བུ་ཉིན་གྱི་མཚན་གུང་ནས་ལག་ལེན་བསྟར་རྒྱུ་ཡིན་པ་བརྗོད་འདུག། ཡུ་ཁུ་རེན་གྱི་དམག་གིས་ཚུར་རྒོལ་བྱས་པའི་རྐྱེན་གྱིས་འདས་པའི་ཉིན་གཉིས་ཀྱི་ནང་དུ་ཨུ་རུ་སུའི་དཔོན་པོ་དང་མི་སེར་ཁྱོན་5000ལྷག་ཙམ་གྱིས་མངའ་སྡེ་དེ་ཚོ་ནས་ཕྱིར་འཐེན་བྱས་འདུག། དུས་མཚུངས་སུ་ཨ་རི་དང་དབྱིན་ཇི། ཧྥ་རན་སི་བཅས་ཀྱི་རེ་འདུན་ལྟར། མཉམ་འབྲེལ་རྒྱལ་ཚོགས་ཀྱི་བདེ་འཇགས་ལས་འཛིན་ལྷན་ཚོགས་ཀྱིས་ཨུ་རུ་སུའི་དམག་འཁྲུག་ཁྲོད་དུ་ཨི་རན་གྱི་མི་མེད་གནམ་གྲུ་བེད་སྤྱོད་བཏང་བའི་གནད་དོན་ཐད་བགྲོ་གླེང་ཚོགས་འདུ་འཚོགས་ཡོད་པ་དང་། ཁ་སང་ཡུ་རོབ་མནའ་འབྲེལ་གྱིས་ཨི་རན་ལ་ཉེས་ཆད་གཅོད་རྒྱུ་གྲ་སྒྲིག་ཡོད་པ་བརྗོད་འདུག། འོན་ཏེ་ཨུ་རུ་སུ་དང་ཨི་རན་གཉིས་ཀས་དེ་དོན་ཐད་ངོས་ལེན་བྱས་མེད་པ་རེད། མཚམས་འདི་ནས་དེ་རིང་གི་འཛམ་གླིང་གསར་འགྱུར་གལ་ཆེ་ཁག་ཅིག་སྙན་སྒྲོན་ཞུ་གྲུབ་པ་ཡིན། ལྷན་རྒྱས་ནས་ང་ཚོའི་གསར་འགྱུར་ཕྱོགས་བསྡུས་ལ་གསན་གཟིགས་གནང་བར་ཐུགས་རྗེ་གནང་།